ཧེ་ལོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་ད་རྒྱུན་རིང་པོ་ཅིག་ད་དུས་ཕྱིན་ནས་ཡང་ཅིག་ག་ལ་བར་དུ་བརྙན་ཐུང་དང་དེ་འདྲའི་གི་ནང་ལོགས་ཐོན་རག་མ་སོང་ར། ཨ་ནི་དེ་ཅིག་རྣམ་པ་ཚང་མ་ལ་དགོངས་འགལ་མེད་པ་ཞུ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ག་ལ་བར་ད་ཅིག་བདེ་བོ་ཡིན་པའི་རེ་བ་ཡོད། ལགས་སོ། ཨ་ནི་ད་འདི་སྔོན་གྱི་ངའི་བརྙན་ཐུང་འདི་གི་ད་འཕྲོས་དེ་ཏོག་ཙམ་བཤད་པ་ཡིན་ན་ར། ཨ་ནི་འདི་སྔོན་ལ་གྲོས་ཚོགས་དེ་མ་ཚོགས་སྔོན་ལ་ངས་དུས་ཕྱིན་ནས་རྣམ་པ་བརྙན་ཐུང་གཅིག་བཟོས་ཡོད་ར། ཨ་ནི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་གྲོས་ཚོགས་ཨ་ནི་ཚགས་ཚུད་པོ་ཡོང་ཡས་ཀྱི་སྨོན་ལམ་དང་དེ་འདྲས་བྱས་ནས་ངས་བརྙན་ཐུང་གཅིག་བཟོས་ཡོད་ར། ད་འདི་ལ་ད་ཨ་ནི་རྣམ་པ་ཚོ་མང་པོ་ཅིག་དགའ་མོས་གནང་ཤག་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་ཡིན་ར། ལགས་སོ། ཨ་ནི་འདི་མཉམ་དུ་ལ་ད་ལྟ་ང་ཚོ་ལ་ད་དུས་ཕྱིན་ནས་མཆན་ཁ་ཤས་ཅིག་སླེབས་འོང་གི་འདུག་ར། ཨ་ནི་ད་འདི་ཁ་སང་ཉེ་ཆར་ད་འདི་སྔོན་ལ་གྲོས་ཚོགས་ཚོགས་མ་ཚོགས་དེ་འདྲས་ཅིག་གི་སྐབས་དེ་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ནས་ཡིན་པའི་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་བདེ་འཇགས་ཀྱི་ཨ་ནི་ད་ཅིག་ང་རང་ཚོ་ད་ཅིག་བོད་ཀྱི་ཆབ་སྲིད་བཙོན་པ་ཡིན་དེ་ངེད་ཀྱི་ཨ་ནི་ཅིག་སེང་གེ་ལབ་ཡ་ཅིག་དང་། ད་ཁོ་རང་གིས་ད་དུས་ཕྱིན་ནས་གོང་ས་མཆོག་གི་ཐོག་ལ་ཨ་ནི་མཚན་སྨད་ཧང་སང་ཡ་གི་ད་ཅིག་ཚབས་ཆེན་ཞུས་ཅིག་གི་ཞུ་བ་དེ་ལ་ཨ་ནི་ཅིག་རྣམ་པ་ཚོ་གིས་ང་ཚོ་བརྙན་ཐུང་ཅིག་བཟོ་གི་མི་འདུག་ཁྱོད་ཚོ་འདི་བྱེད་ལབ་ནས་མང་པོ་ཅིག་ད་མཆན་སླེབས་འདུག་ར། ད་འདི་ག་རེ་ལབ་ཡིན་ན་ད་ཅིག་གཅིག་ནས་ད་ཨ་ནི་དྲ་རྒྱ་དང་དེ་འདྲས་ཀྱི་མང་པོ་ཅིག་གིས་ད་དུས་ཕྱིན་ནས་འདི་ག་ལ་བཟོས་ཚར་སོང་ར། ཨ་ནི་འདི་ག་ནས་ང་ཚོ་ད་ད་ན་དུས་ཚོད་འདི་ལ་ད་ང་ཏོག་ཙམ་ཅིག་ད་ག་ལ་བར་ད་དུས་ཚོད་དེ་ཁོམ་མ་ཁོམ་འདྲ་བོ་ཆགས་འགྲོ་གི་འདུག་ར། ཨ་ནི་ཤེ་ཌུལ་དེ་བྱས། ཨ་ནི་ག་ལ་བར་ད་དེ་འདྲ་ཅིག་སོ་སོ་ད་ལས་ཀ་ཅིག་དང་ཁྲིམས་ཅིག་གི་འོག་ལ་སྡོད་ཡོད་དུས་ཙམ་པ་ལ་ཨ་ནི་ཅིག་དུས་ཚོད་དང་དེ་འདྲས་ཀྱི་ལ་ཨ་ནི་ཏོག་ཙམ་ཅིག་སྟངས་འཛིན་བྱས་ལ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། འདི་བྱས་ནས་ད་འདིའི་སྐོར་ལ་དམིགས་བསལ་གྱི་བཟོས་ཐུབ་མ་སོང་ཞུ་ཡ་ཡིན་ར། སྤྱིར་བཏང་ད་ཁོང་འདྲ་བོ་ཆ་བཞག་ན་དེ་འདྲས་ཀྱི་ད་མཚན་སྨད་ཞུ་ཡ་དེ་ཧང་སང་ཡ་གི་ཚབས་ཆེན་ད་ཅིག་ག་ལ་བར་ད། ད་ཅིག་བོད་པ་མ་ཡིན་གྱི་ད་ཅིག་ཕྱི་ལུགས་ནང་པ་མ་ཡིན་གྱི་ཅིག་གིས་ད་དེ་འདྲའི་ད་མཚན་སྨད་ཞུ་མཁན་ད་ད་འདྲ་པོ་ད་དེ་འདྲའི་འདྲ་བོ་ད་བྱུང་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ཡིན་ན་ད་ཁོང་འདྲ་བོ་ཆ་བཞག་ན་ད་ཅིག་བོད་པ་ཅིག་ཡིན་པ་མ་ཟད་ཆབ་སྲིད་བཙོན་པ་དེ་མ་ཚད་པའི་གོང་ས་མཆོག་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་དེ་ཕྱི་རྒྱལ་ལ་ཕར་ཨོ་སི་ཀྲི་ལི་ཡ་ལ་ལྷོད་ལྷོད་བྱས་ནས་སླེབས་ཡོང་རྒྱུ་དེ་བོད་གཞུང་དང་ཨ་ནི་གོང་ས་མཆོག་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཕ་གིར་སླེབས་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད་དོ། དེ་འདྲ་སོང་ཙང་ད། དེ་འདྲའི་ཅིག་ལ་ད་སོ་སོ་གིས་ད་བཀའ་དྲིན་གྱི་ལ་བསམ་ཤེས་བྱེད་མ་ཐུབ་པས་ན་ད་དེ་འདྲའི་ལབ་ཡ་ད་དངོས་གནས་ཁོ་རང་ཅིག་བད་ཁོ་རང་ཚབས་ཆེན་དེ་ནས་རེད། ཧང་སང་གི་ཨ་ནི་ད་ཅིག་ཁོ་རང་ཚབས་ཆེན་རེད་ཞུ་ཡ་ཡིན་ར། འདི་ཅིག་ནས་ཨ་ནི་ད་ད་ལྟ་བར་དུ་འདིའི་ཐོག་ལ་ཨ་ནི་ལས་འགུལ་སྤེལ་མཁན་དེ་མང་པོ་སྤེལ་འདུག་ར། ཨ་ནི་དེ་ཚོ་ཚང་མ་ལ་རྒྱབ་སྐྱོར་དང་ཨ་ནི་མཉམ་དུ་ལ་ཨ་ནི་ཕ་གི་ས་གནས་ད་ག་རང་ལ་བཞུགས་བསྡད་མཁན་གྱི་ཨ་ནི་ད་ཅིག་ས་གནས་ཚོགས་པ་ཁག་དེ་འདྲ་ཡིན་ན་རེད། ཨ་ནི་ད་ཅིག་སྤྱི་འཐུས་ཡུ་རོབ་སྤྱི་འཐུས་ཡིན་ན་རེད། ཨ་ནི་རྣམ་པ་ཚོ་ལྷན་རྒྱས་ཚང་མ་གི་ད་དེ་དང་དེ་འདྲ་བའི་གི་གང་ཟག་དེ་ཚོ་རིགས་འདི་ལ་ཨ་ནི་ང་རང་ཚོ་ད་ཅིག་བཞག་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་དེ་ཚོ་ཐོག་ལ་ད་ཨ་ནི་ངེས་པར་དུ་ཨ་ནི་ཅིག་ཁྲིམས་ཀྱི་ཐོག་ནས་ཨ་ནི་ནག་ཉེས་དང་ག་འདྲའི་སྤྲད་ཐུབ་ན་ར་ཨ་ནི་རྣམ་པ་ཚོ་སྤྲད་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོང་ཙམ་མ་ཡིན་པའི་གི་ཨ་ནི་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ད་ཅིག་གོང་ས་མཆོག་དབུས་པའི་གི་ཨ་ནི་ང་རང་ཚོའི་བླ་སྤྲུལ་དགེ་བཤེས་རེད། ཨ་ནི་གྲྭ་བ་དགེ་བཤེས་དེ་འདྲ་ལ་ཁ་བཏང་མཁན་འདི་མ་ཚད་པའི་མང་པོ་ཅིག་ཡོད་རེད་འདུག་ཨ་ནི་དྲ་རྒྱ་དཀྱིལ་ལ་སྐད་ཆ་བཤད་འདི་འདྲས་བྱས་ནས་འདུག་ཨ་ནི་ཅིག་ག་ལ་བར་དང་ཚོ། དགེ་འདུན་པ་ལ་འདུག་ཟེར་ནས་ཁ་བཏང་མཁན་དང་ཨ་འདྲ་མང་པོ་ཅིག་འདུག་ད་དེ་ཚོ་ཚང་མ་ལ་འདུག་དངོས་གནས་བྱས་ན་འདུག་ད་ཅིག་བྱེད་ཐུབ་ན་ར་ང་རང་ཚོ་ད་བདེ་སྲུང་དང་ད་ཅིག་དེ་མ་ཡིན་པའི་ད་ཅིག་ང་རང་ཚོ་ཚོགས་པ་ཁག་དེ་ཚོ་གི་དེ་ཚོ་རིགས་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་ངོ་རྒོལ་བྱེད་དགོས་དེ་ཨ་ནི་ཧ་ཅང་གི་ཨ་ནི་གལ་ཆེན་པོ་རེད་བསམ་གི་འདུག་ར། ག་ཅི་ལབ་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་ཚར་ཡོད་རྗེས་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་གས་ཀྱི་ཨ་ནི་ཅིག་རྗེས་འཇུག་ད་ཡོད་ན་མེད་ན་དེ་ད་ཅིག་དགེ་འདུན་པ་ཚོ་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་དགེ་འདུན་པ་དེ་ཚོ་ལ་ད་འདུག་ཟེར་ནས་ཁ་བཏང་མཁན་ད་དེ་རིང་སང་ཉིན་ད་སྤྱི་ཚོགས་ནང་ལོགས་ལ་ད་དྲ་རྒྱ་ནང་ལོགས་མང་རུ་མང་རུ་འགྲོ་གི་འདུག་ར། ཨ་ནི་དེ་ཚོ་ལ་ཨ་ནི་ཅིག་རྣམ་པ་ཚོ་ཚང་མ་གིས་ཨ་ནི་ཅིག་དེ་ཚོ་ཐོག་ལ་ཨ་ནི་ཅིག་ད་ཅིག་ག་ལ་བར་ད་ག་རེ་ལག་ལེན་བསྟར་ཐུབ་ཀྱི་ཡོད་ན་ར། དེ་འདྲའི་གི་ཁ་བཏང་མཁན་དང་ད་དྲ་རྒྱ་དཀྱིལ་ལ་ད་ཁ་བདེ་བོ་བཤད་བསྡད་མཁན་དེ་འདྲ་འདུག་ད་ཅིག་ཁ་ཤས་སྨྱོན་པ་ཡིན་མདོག་མདོག་ཁ་ཤས་ད་ཅིག་ཚོད་ཡོད་མདོག་མདོག་ཁ་ཤས་ཚོད་མེད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཅིག་འདུག་དེ་ཚོ་ལ་ཨ་ནི་ཅིག་ལག་ལེན་བསྟར་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ད་འདི་སྔོན་གྱི་བརྙན་ཐུང་གི་ད་འཕྲོས་དེ་འདུག་བྱས་ནས་འདི་ཆགས་པ་བྱས་ར། ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལོགས་ལ་ད་རྣམ་པ་ཚོ་མདུན་ལ་ད་འདུག་བྱས་ནས་ང་རང་ཚོ་གི་ད་ཕེ་མི་ལི་གསར་པ་ད་འདུག་བྱས་ནས་ཅིག་ཁྲིད་ཡོང་གི་ཡོད་ར། ཨ་ནི་ཕེ་མི་ལི་གསར་པ་དེ་སུ་རེད་ལབ་ན། འདི་ད་ངའི་ཕེ་མི་ལི་གཉིས་འདུག་གཉིས་ཡོད་ར། ད་དེ་ག་འདྲ་གཉིས་ཀྱི་མོ་ད་དེ། འདི། ཙི་ཙི་དཀར་པོ་རེད་ད། ཨ་ནི་ཙི་ཙི་དཀར་པོ་དེ་མི་གིས་ལབ་ན་ལབ་ཀྱི་འདུག་ཙི་ཙི་དཀར་པོ་དེ་ནང་ལ་བཞག་ན་ར་ཨ་ནི་ནང་ལ་ཙི་ཙི་གཞན་པ་དེ་འཁོར་གྱི་མ་རེད་ལབ་ཀྱི་འདུག་ད་དེ་འདྲའི་ད་ཕལ་ཆེར་ཕལ་ཆེར་ད་འདྲ་བོ་ད་འདུག་ར། ཡིན་ན་ད་དེ་འདྲའི་ད་ང་ཧ་གོ་མེད། ཡག་པོ་ཅིག་ཧ་གོ་མེད་ར། ཡིན་ན་ད་དེ་ཙི་ཙི་དེ་ང་ལ་ག་འདྲས་རག་ཡ་རེད། ཨ་ནི་ག་ཅིག་ནས་ཉར་ཡིན། འདིའི་སྐོར་ལ་ངས་རྣམ་པ་ཚོ་ལ་ཨ་ནི་སྒྲུང་བཤད་པ་ཡིན་ན་ར། ཨ་ནི་འདི་ང་ལ་སྤྲད་མཁན་དེ་ང་རང་གི་གྲོགས་མོ་ཅིག་ཡོད་རེད། མོ་རང་གིས་ད་འདུག་སེ་ནས་ང་ལ་རྔན་པ་སྤྲད་འགྱུར་དོ། ཨ་ནི་སྤྱིར་བཏང་གི་མོ་རང་ལ་ད་དེ་ཙི་ཙི་དེ་གཞན་པ་གྲོགས་མོ་དེ་ནས་བརྒྱུད་ནས་རང་ཕྱོགས་དེ་ན་ཡིན་ས་རེད་དོ། ཨ་ནི་ང་ལ་ད་མོ་རང་གིས་ད་འདུག་སེ་ནས་སྤྲད་འགྱུར་རེད་ལབ་ཡིན་དོ། འོ་འདི་གི་ཨ་ནི་ད་ཙི་ཙི་དེ་ང་རང་དེ་དུས་ཉར་དུས་ཡ་ལྟག་པ་དང་ཁོ་རང་གཉིས་ལ་ད་ཀེར་ག་ཚོད་བྱེད་ཐུབ་ཐུབ་འདྲ་བོ་བྱེད་ཀྱི་ཡོད་དོ། སྙིང་རྗེ། ད་ཅིག་བདུན་ཕྲག་གཅིག་ལ་ཚར་གཉིས་ད་གཟུགས་པོ་བཀྲུ་ཐུབ་ཡ་འདྲ་བོ་དང་། ཨ་ནི་ཅིག་ཁོ་རང་གཉིས་དོ། རུམ་ནང་ལོགས་བཞག་བཞག་ན་ཅིག་ཁོ་རང་བླུག་ས་གི་ད་ལྕགས་ག་ཅིག་འདི་ཅིག་ཡོད་རེད། རྒྱ་ལི་འདྲ་བོ་ཅིག་ཡོད་རེད་དོ། ཡིན་ན་ངས་འདི་ན་ད་ག་ས་གི་ངས་མང་པོ་བཞག་གི་མེད། ད་ཉི་མ་གཅིག་ལ་ཆུ་ཚོད་3་འདྲ་བོ་ངས་བཞག་བཞག་གི་ཡོད་དོ། དེ་མ་བཞག་པ་ཡིན་ན་ཡང་ཁོ་ཚོ་ད་རྦད་ཁོ་རང་ཕྱི་ལོགས་བསྡད་བསྡད་བསྡད་ཀྱི་ནས་རྗེས་ལ་ཡང་སྦྱིན་བདག་གཞན་པ་ཅིག་འགྲམ་ལ་ད་ཅིག་སླེབས་པ་ཡིན་ན། ཡང་གཞན་པ་དེ་གི་དེ་འདྲའི་མ་ལུས་དེ་ན་བླུགས་བཞག་བཞག་ན་ར། ཡང་ཁོ་སྙིང་རྗེ། ཁོ་ཚོ་ད་སེམས་པ་སྐྱོ། ཡང་ཅིག་སེམས་ཅན་ལ་ད་གུ་སུ་དོག་ཆེ་ད་ང་རང་ཚོ་ཡིན་ན་ད་ཅིག་རྦད་དེ་ཅིག་རང་དབང་འདྲ་བོ་དེ་འདྲ་ཅིག་ག་ལ་བསྡད། ཨ་ནི་ཐོབ་དེ་ག་ལ་ཅིག་ཁྲིམས་འདྲ་བོ་དང་དེ་འདྲ་ཅིག་ནང་ལ་ཚུད་དུས་ཙམ་པ་ལ་ཨ་ནི་ཅིག་བདེ་བོ་མི་འགྱུར་དང་སྐྱིད་པོ་མི་འགྱུར་ཅིག་ཆགས་འདུག་ད་དེ་འདྲ་བོ་གི་ཨ་ནི་གཡས་གཡོན་དུ་ཏིས་སྐད་ཚ་བོ་ཆགས་འདུག་ར། ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ལ་ཡིན་དོ། སྐད་ཚ་བོ་འདྲ་བོ་ཅིག་འདུག་གཡས་གཡོན་དུ་ད་ནི་ལས་ཀ་འདྲ་བོ་བྱེད་འདུག་དོ། འོ་འདི་ད་ངས་ད་འདུག་སེ་ནས་ད་ཁོ་རང་ཉར་བསྡད་ཡོད་དོ། ཨ་ནི་ད་ཆུ་ཚོད་24་ནང་ལོགས་ཆུ་ཚོད་3་འདྲ་བོ་ད་ངས་ད་འདུག་སེ་ནས་ཁོ་རང་གི་བླུག་ས་དེ་ན་བླུགས་ནས་བཞག་བཞག་ཡོད་ར། ཨ་ནི་བླུག་ནང་ལོགས་ཁ་ལག་དང་ཚང་མ་ད་ག་རང་ནང་སྤྲད་ཀྱི་ཡོད་ར། ལགས་སོ། ཨ་ནི་ད་རྣམ་པ་ཚོ་ལ་ངས་དེ་རིང་ག་རེ་སྟོན་ཡོད་ལབ་ན་ར། ཁོ་ཚོ་གཉིས་ཀྱིས་དོ། ཨ་ནི་ཅིག་ཉི་མ་ལ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་དགོང་དག་ག་འདྲ་ག་པར་ཉལ་གྱི་འདུག་ག་འདྲ་བྱེད་ཀྱི་འདུག་ཁོ་ཚོ་གི་ད་བྱེད་སྟངས་འདྲ་བོ་ཅིག་ཡོད་ར། འོ་འདི་ཏིས་རྣམ་པ་ཚོ་ལ་འདུག་སེ་ཏིས་ཅིག་སྟོན་དགོས་བསམ་སོང་ར། ཨ་ནི་ད་ཁོ་ཚོ་ག་ཅིག་ཁ་ལག་འདྲ་བོ་ཅིག་ཆ་བཞག་ན་ག་རེ་སྤྲད་སྤྲད་རེད་ཤག་ད་ཁོ་ཚོ་ལ་ཕུག་ཟ་གི་མི་འདུག་དོ། མ་གཏོགས་གཞན་པ་ད་ཁོ་ཚོ་ལ་ད་ཁ་ལག་ག་རེ་སྤྲད་ན་འགྲིག་ཤག་ར། ག་གེ་ཅིག་ཁ་ལག་ཐོག་ལ་དོ། ཨ་ནི་ཅིག་ཨ་འདྲས་འདྲ་བོ་དཀའ་ངལ་འདྲ་བོ་ག་གེ་ཅིག་མི་འདུག་ང་སྤྱིར་བཏང་ཡུ་ཊུབ་ནང་ལོགས་ལ་འདུག་སེ་བལྟས་ཡིན་ར། ཨ་ནི་འདི་མ་ཚད་པའི་ང་རང་རང་གིས་ད་འདུག་སེ་ནས་ང་ཚོ་ཐབ་ཚང་ནང་ལོགས་ད་སབ་ཇི་ད་དེ་ཚོ་གཏུབ། སབ་ཇི་གཏུབ་ནས་སབ་ཇི་ལྷག་མ་ད་དེ་ཚོ་ཨ་ནི་ཚུར་ཁྱེར་ར། ཨ་ནི་ཞིབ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 ་གཏུབ་ར། ཆུང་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 བཟོས། ཨ་ནི་ཁོ་ཚོ་ལ་སྤྲད་ཀྱི་ཡོད། སྤྲད་དུས་ཙམ་པ་དེ་འདྲ་ཡག་པོ་ཟ་གི་འདུག་ར། ཨ་ནི་དམིགས་བསལ་གྱིས་ཁོ་ཚོ་སྔོ་ཚལ་རིགས་དེ་དཔེ་ཡག་པོ་ཟ་གི་འདུག་ད། འོ་འདི་གི་ངས་ཁོ་ཚོ་ལ་པ་ལག་དེ་ན་ཉོས། ཨ་ནི་པ་ལག་དེ་ན་ཏིས་ཏིས་ཏིས་ཁོ་རང་ཚོ་ཕ་གི་བསྡད་ས་གི་ཁང་པ་ཅིག་ཡོད་ར། འོ་འདི་གི་ནང་ལ་འདུག་སེ་བླུགས་ནས་བཞག་བཞག་གི་ཡོད་ར། ཨ་ནི་འདི་མཉམ་དུ་ཊ་མ་ཊར་དགའ་བོ་བྱེད་ཀྱི་རེད་ཁོ་ཚོ། ད་ཊ་མ་ཊར་དཔེ་ཡག་པོ་ཟ་གི་འདུག་ཨ་ནི་ཊ་མ་ཊར་ངས་འདུག་སེ་དུམ་བུ་གཉིས་འདུག་སེ་བཏང་། ཨ་ནི་འདུག་སེ་བཞག་བཞག་ར། ཁོ་ཚོ་གི་ཕྱི་ལོགས་དེ་ཞེ་དྲག་ཟ་གི་མི་འདུག་ད། ནང་ལོགས་ག་ཅིག་ད་ཏིས་སླ་བོ་འདྲ་བོ་ཅིག་ཡོད་ར། འོ་འདི་ཟ་ཡ་ལས་སླ་བོ་ཡོད་ས་རེད་ད། འོ་འདི་གི་དེ་ནས་ཁོ་ཚོ་གི་དཔེ་དགའ་བོ་བྱེད་ཀྱི་འདུག་ད། ཨ་ནི་ཁོ་རང་གཉིས་དེ་ཟེར་ན་དེ་འགྲོ་དེ་ཤི་དེ་ཡ་མ་ངས་ཁོ་གཉིས་དང་སྙིང་རྗེ་ཤོས་ཅིག་ལ་ད་ག་རེ་ཡོད་ལབ་ན། ངས་ཁ་ལག་འདུག་ཟ་དེ་ར། ཁ་ལག་ཟ་ར་ལྟག་ལ་སླེབས་ར། ཁ་ལག་གི་ད་དྲི་མ་དེ་སླེབས་ཡོད་ས་ར། ཁོ་ཚོ་ཡང་དེ་མིག་མཐོང་གི་མ་རེད་ལབ་འདུག་གང་ཞིག་ད་མིག་ད་དེ་མིག་འདྲེ་འདུག་ད་ར། མིག་དེ་མཐོང་གི་མ་རེད་ལབ་འདུག་ར། ཁོ་ཚོ་དྲི་མ་ཁོ་རང་གི་དེ་བྱེད་དགོས་རེད་འདྲ་བོ་ལབ་འདུག་ར། འོ་འདི་ཧ་མ་སོང་། ད་ཁ་ལག་འདུག་ཟ་གི་ར། ཨ་ནི་ཁོ་རང་གཉིས་སླེབས་ར། ད་འདུག་སླེབས། ལག་པ་འདུག་བརྐྱང་གི་ར། ལག་པ་སྒང་ལ་སླེབས། ཨ་ནི་ཁ་ལག་ཟ་ས་འགྲམ་འདུག་བསྡད་བསྡད་གི་ར། ད་ཁ་ལག་འདྲ་བོ་གཅིག་སྤྲད་ཡ་ད་ར། ཨ་ནི་ལག་པ་གི་ཨེ་འདྲེ་འདྲ་བོ་འཇུས་ར། ཟ་བསྡད་ཅིག་སྙིང་རྗེ་པོ་དཔེ་ཡོད་ར། ད་དེ་ཁ་འགྲིག་ཁོ་དེ། འདི་འགྲོ་དེ་ཁོ་ཚོ་ད། ལགས་སོ། ད་ལྟ་ན་ང་འདི་ཙི་ཙི་འདི་གཟུགས་པོ་ཞིག་བཀྲུས་ཡིན་ར། ཨ་ནི་ཙི་ཙི་གཟུགས་པོ་མ་བཀྲུས་གོང་ལ་ད་ཆུ་འདི་ཏིས་ཅིག་དྲོ་འཇམ་འདྲ་བོ་ཅིག་བཟོས་ཡིན་ད། ཨ་ནི་ཤམ་པུ་དེ་འདྲ་འདི་བེད་སྤྱོད་བཏང་བསྡད་ཡོད། ང་ད་ཧི་མ་ལ་ཡན་ག་ཅིག་དེ་ན་བེ་བི་ག་ཅིག་ཤམ་པུ་ཞིག་ད། འོ་འདི་བེད་སྤྱོད་བཏང་ཡིན་ར། ཁ་ཅིག་ན་འདི་ནང་ལ་ཀེ་མི་ཀལ་དེ་ཚོ་ཏིས་ཉུང་བ་ཡོད་རེད་འདྲ་བོ་ལབ་ད། འོ་འདི་གི་ཡང་ད་ག་སེ་འདི་བཏང་ཡིན་པ། ད་སྤྱིར་བཏང་ད་ཁོང་ཚོ་ག་ཅིག་ཡང་ཡི་ཙི་ད་ཡོད་རྒྱུ་རེད། ད་ང་ཡི་ཙི་ད་ན་ཁེ་ང་ཡང་རག་མ་སོང་། ཨ་ནི་ད་ག་རང་ད་ཤམ་པུ་དེ་གི་གཟུགས་པོ་བཀྲུས་བསྡད་ཡོད། ཨ་ནི་སྤྱིར་བཏང་ངས་ཙི་ཙི་དེ་ཚོ་ད་ཨ་ནི་བདུན་ཕྲག་གཅིག་ལ་ད་ཨ་ནི་ཚར་གནམ་གཤིས་ཡག་པོ་སྟོན་ན་ཚར་གཉིས་ཡ་ཚར་གསུམ་ངས་གཟུགས་པོ་བཀྲུ་གི་ཡོད་ར། ཨ་ནི་གཟུགས་པོ་བཀྲུ་དུས་ཙམ་པ་དང་པོ་དེ་ལ་ཆུ་དྲོ་འཇམ་འདྲ་བོ་ཅིག་བཟོས། ཨ་ནི་འདི་ནང་ལ་ཌི་ཊོལ་ཁ་ཆུ་གཅིག་འདྲ་བོ་ཅིག་བླུག་གི་ཡོད་ཡ། ཁ་ཅིག་ན་ཁོ་ཚོ་དེ་ཡང་འདི་ག་གཅིན་པ་བཏང་ད་དེ་བྱེད་དགོས་རེད། ད་འདི་ག་ཅིག་དྲི་མ་དང་དེ་ཚོ་གི་ཡང་ཅིག་འབུ་འདྲ་བོ་དང་ཨ་འདྲ་འདྲ་བོ་འཁོར་གི་ཡོད་ན་བསམ་སོང་ད། འོ་འདི་གི་འདི་བྱེད་དུ་ཡོད་ར། ད་དེ་གཟུགས་པོ་བཀྲུས་ཚར་བ་དང་ཨ་ནི་ངས་རས་ཅིག་ནང་ལ་འདུག་སེ་ནས་ད་ནི་ཕྱི་ཐག་བཏང་གི་ཡོད། རས་ནང་བླུགས། ཨ་ནི་རས་ནང་ཕྱི་ཐག་བཏང་བྱེད་ཀྱི་ཡོད་ད་ནི་ད། དེ་ད་ད་ན་ཁོ་རང་གཉིས་བྷི་རེག་ཕ་སི་ཟ་འདོད་ཡོད་ད། དེ་ད་ན་རང་བྷི་རེག་ཕ་སི་དྲན་པ་དེ་བྷི་རེག་ཕ་སི་དེ་དེ་ན་བླུགས་བཞག་ཡོད་ད། ཨ་ལུ་དང་དེ་ཀ་ཏུ་ཡོད་ལོ་ཀི། དེ་གཉིས་ཞིབ་ཞིབ་ཞིབ་གཏུབ་ར་སྤྲད་པ་ག་ནི་ཟ་ཅིག་སྐད་ཁྲེབ་ཏོ། ཁྲེབ་ཏོ། དེ། ཉ་ཁྲེབ་ཏོ་ཤོག་ཉོབ་ཏོ་ཡོད་ཁོ་ད་ད་དེ། ཁུ་ཅོག་ཁོ་རང་ཡིབ་བསྡད་ཀྱི་རེད་ཁོ་དེ། ཉ་ཉ། ཉ་དེ་ཤོག་ཉ། ད་དེ་ཁྲེབ་ཏོ། ཉ་ཉ། ཉ། རྒྱག་ཅིག་འདུག་གོ། གཅིག་དེ་ལས་ཏེ། དེ་སྔས་མགོར་འཛུལ། ཁོ་གཉིས་དེ་སྔས་མགོར་འཛུལ་ཡ་ཡོད་ག་གང་འབྱོར་ཁོ་ད་དེ། ཀ་ཅིག་ཝེ། ཁོ་གཉིས་ཉལ་ས་འདིར་དང་ངས་ཅ་དར་གང་འདི་བཏིང་བཞག་ཡིན་པ། ཕྱི་མ་ཁོ་ཚོ་ཡར་མ་འགྲོ་ར་ཅ་དར་པུ་ར་བཙོག་པ་བཟོས་འདུག་ཁོ་གཉིས་འདི་ལས་ར་དེ་ཉལ་དེ་ཡིར་དེ། དེ། གཅིག་དེ་ཁྲེབ་ཏོ་གཅིག་དེ། ཁྲེབ་ཏོ་གཅིག་དེ་ཁྲེབ་ཏོ་གཅིག་དེ་ཁྲེབ་ཏོ་གཅིག་དེ། ད་ཁོ་དེ་ནང་ལོགས་དེ། དེ་ད་ཁོ་ཁ་ཅིག་དེ་ཨ་ལ། ཨེ་ནི། ཉ། ཝེ། ཉ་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 ཉ། དེ་གོ་ལ། ག་འདྲ་ཟ་བསྡད་ཡག་ཅིག་འདུག་ཡིབ་ནི་ཁོ་ར་ཟ་བསྡད་ཡག་ཅིག་འདུག་གཅིག་འདི་ཉལ་ཡོད་དོ། རྟག་པ་ད་ར་ཉལ་ཡོད་དོ། ཨ་ནི་གཅིག་དེ་ལྟ་སྟེ། ཁོ་རང་ཉལ་ས་དེ་ཡོད་དེ། གཅིག་འདི་སའིཌ་ཉལ་རེད། གཅིག་འདི་སའིཌ་ཉལ་རེད། ངས་བོ་ཌི་གཱཌ་གཉིས་དེ། ཨ་ནི་ད་ཁ་ལག་ཟ་དེ་དེ་རིང་ང་ཁ་ལག་དེར་དེ་ཅི་ཀེན་བྱས། ཨ་ནི་འབྲི་མོ་མཉམ་དུ་ལ་ཨ་ནི་ཌོ་ལེ་སེ་བེན་གཉིས། དེ་ངའི་ཁ་ལག་རེད་བྱས། ཨ་ནི་ཁ་ལག་ཟ་རོགས་དེ་འདུག་དེ་གཉིས། གཅིག་དེ་འདུག་དེ། ཝེ། ཡ། ཉ། ཉ་ཉ་ཉ། དེ། ཟ་རོགས་གཅིག་དེ་འདུག་དེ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 ། ཟ་རོགས་གཅིག་དེ་བྱས་ར། ཟ་རོགས་གཅིག་དེ་ག་འདྲ་ཟ་དེ་ཨ་ཅེ། ཉ་ཉ། ཉ། སྙིང་རྗེ་ལ་ཁོ་ད། ཉ། མ་ཉ། ཉ་ཉ་ཉ། ཉ་ཉ་ཉ། དེ་ད་ངའི་ཙི་ཙི། སྙིང་རྗེ་ད། ད་ན་དེ་དགོང་དག་རེད་ད། ཨ་ནི་ད་དགོང་དག་ངས་ཆུ་ཚོད་1་ནང་ལོགས་བཞག་བཞག་གི་ཡོད། ཆུ་ཚོད་1་མ་རེད་ད། ཆུ་ཚོད་3་4་འདྲ་བོ་ངས་ནང་ལོགས་བླུགས་བཞག་གི་ཡོད་ངས། ཉ། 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 ད་འདི་སྒོ་དཔེ་ཨ་ད་ར། ག་འདྲ་དོན་ནས་ད་དེ་དེ་དེ། དེ་དེ་དེ། ཀྱ་ཡ་ཟི། ནང་ཟི། ཕྱི་ལོགས་དེ་ཡང་གང་ཅིར་དེ་དེ་དེ། དེ། ཁོ་རེ་འདི་ཅི། ཨེ་ནི་དེ། ཨེ་ནི། དེ་ཟི། དེ་ཟི་ད། ཡ་དེ་ཟི། ཡ་ཡ་ཡ། ཤི་ཤི་ཤི། ཡ་ཡ་ཡ། ཡ་ཡ་དེ། ཡ། དེ། ཡ། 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 ཁོ་ཚོ་གང་ཞིག་མིག་མཐོང་གོ་མ་ལགས་དོ། གང་ཞིག་ཧ་མོ་སྟ། དེ་ཁོ་ཁ་ལག་ག་འདྲ་ཁྱེར་ལེ་བལྟས་ཨ་ལོ། དེ་དེ་དེ་ཅང་མགྱོགས་པ་ཅིག་འདུག་གི། དེ་ད་ཁོ་ཁ་ལག་ལེན་འགྲོ་གོ་རེད་ད་དེ། དེ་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 འགྲོ་ས་དེ། ཁ་ལག་ལེན་འགྲོ་ས་དེ། དེ་དེ་དེ། པགས་སི་ཅང་ཁྱེར་ལེ་བལྟས་ཨ་ལོ་ཁོ་དེ། དེ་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 ཁོ་ཁྱེར་འགྲོ་དེ། དེ་ཚུར་རང་འཇགས་ལེན་པ་ཡང་ངས་འདི་བཞག་པ་ར། འདི་བཞག་ར་ཡང་ཁོ་མགོ་ནས་ལེན་ང་ལི་དེ་ཁྱེར་འགྲོ་ཁོ། འདི། ཁོང་ཚོ་དགོང་དག་གློད་ནས་ཆ་ཆ་གི་ཡོང་འདི་གི་ད་དེ། དེ་ད་ཡང་ཁོ་མགོ་ནས་འཛུལ་སོང་དེ། ད་ཡང་འདི་ནས་ཁ་ལག་པགས་སི་ཁྱེར་ལི་དེ་ཨ་ལ་དེ་དེ། དེ་ད་ཆོག་མ་སོང་དེ། ད་འབུ་ཅག་བཏང་འགྲོ་གི་དེ། དེ་དེ། འབུ་ཅག་སྐོར་བཏང་འགྲོ་གི་དེ། དེ་ད་ཁོ་དུས་ཚོད་ཅི་ཡང་མ་རེད་ད། ཉལ་ས་འདི་ད་དེ། ག་ཅི་དེ་ཤི་དེ། ཉལ་ས་ནང་རེད་ད་དེ། ཝེ་ཁ་ཅིག་ཡོད། དེ་དེ་དེ། འདི་ཚོ་ཅི་ཡང་མ་རེད་དེ། དེ། རྟག་པ་དེ་འདྲ་རང་རེད་ཁོ་གཉིས་དོ། ཉལ་ས་ནས་ཡར་འགྲོ་མར་འགྲོ་མཚམས་མཚམས་དུ་གྲོད་ཁོག་ཏུ་བ་འཛག་ལེ་མཚམས་མཚམས། དེ་ཁ་ཅིག་ཧུར་ཐལ་དེ་ཁ་ཅིག་ཨ་ཚ་ཀྱ། ང་འཛམ་གླིང་སྟེང་ན་སླེབས་དུས། ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།